ཞོ་བཟོ་རེད། འོ་འདི་ཅི་ཙང་ང་ཞོ་ག་ནས་བཟོ་ཐུབ་ཀྱི་ཡིན་ན་ཅིག་བཟོ་ཡིན་ཡ། ད་ལྟ་གོ་ཤོག་ཞོ་ཆ་ཡིན་གྱི་རེད། ཆ་ཡིན་ས་མ་རེད། ད་ང་ཚོ་ལྟ་ཡ་རེད། One, two, three. ང་མཉམ་དུ་ཡིན་ད། ང་འདི་དེ་རིང་དོ་སྣང་བྱུང་སོང་ཡ། འོད་སྙིང་རྗེ་དང་། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མ་རྣམ་པ་ཚང་མ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་ཡ། ངའི་བརྙན་ཐུང་། དེ་རིང་ང་ག་རེ་ཐོན་དགོས་བསམ་སོང་ན་ར། ཞོགས་པ་ནས་ང་ཚོ་དེ་ནས་ག་ནས་མཐོང་ཡོད་དཔེ་སྙིང་རྗེ་མཐོང་གི་འདུག་ང་འདི་དེ་རིང་དོ་སྣང་བྱུང་སོང་ཡ། འོད་སྙིང་རྗེ་མ་ཤ་ཡིན་གྱི་རེད་ཕ་ཚང་མ་ད་ད། འོད་སྙིང་རྗེ་པོ་མཐོང་གི་འདུག་ད་ན་ཁོ་ཚང་མ་ག་རེ་ལབ་ཡི་འདུག་ཨའོ། ठीक है, ठीक है, मैं खींच के भेजता हूँ, ठीक है। དངོས་གནས་བརྙན་ཐུང་དཔེ་སྙིང་རྗེ་མཐོང་གི་འདུག་བརྙན་ཐུང་ལ་ད་ག་རེ་དེ་ཞོགས་པ་གི་འདུག་ད་ལྟ་གནམ་གཤིས་དང་ཨ་ནི་འདི་ཞོགས་པ་གི་དེ་དེ། ཡོད་སྙིང་རྗེ་ག་ཚོད་ཙམ་ག་རེ་ཞིག་ཡག་གི་ཡོད། ང་ལ་བརྙན་ཐུང་བཏང་ལོ་ང་ལ་ཡིན་ད་ལ་ཡིན་དུ་ར་ཁོ་ཚོ་ཚང་མ་ང་ཡ་ཡ་ལ་ཡིན་ར་ཡིན་ན་ག་ཚོད་ཡག་པོ་ཐིག་ཡིན་ན་མ་སོང་ད་ང་དེ་ག་རེ་ཟེར་དེ། བརྙན་ཐུང་དེ་པར་ཆས་ཆུང་བ་དེ་ནས་ཡ་རྒྱག་གི་ཡོད་ད་ད། སྙིང་རྗེ་དུ་གནམ་གཤིས་ཡག་པོ་མཐོང་དེ། ང་ད་བརྙན་ཐུང་བཟོ་ཡས་མེད་བསམ་སོང་ཡ། ཡིན་ནའི་ད་དེ་རིང་དངོས་གནས་འདི་གནམ་གཤིས་ལ་བལྟས་ནས་ང་དངོས་གནས་བརྙན་ཐུང་ཅིག་བཟོ་སྙིང་འདོད་སོང་། སོ་སོ་འདི་ནས་ཆགས་སོང་ད། ད་གིན། འདུག་ཨ་ཡོད་སྙིང་རྗེ་འདུག་ཨ། ད། སྙིང་རྗེ་མཐོང་དུ་ཡོད་སྙིང་རྗེ་འདུག་དེ་འདྲ་ཆགས་ཀྱི་འདུག་ད་ལྟ་དེ་རིང་ད་ང་ཚོའི་མཚོ་སོང་ཡིན་ར། ཞོགས་པ་འོ་འདི་ཅི་ཙང་མཚོ་ལ་ཕྱིན་ནས་ད་ལྟ་འགྲོ་མཚོ་འགྲོ་ཟིན་ནས་སླེབས་ཚར་བ་ཡིན། སླེབས་ཚར་ཟིན། ད་ལྟ་ཁོ་ཚོ་ཚང་མ་རང་སྦྱོང་བྱེད་ཀྱི་འདུག་ད་ང་ཡང་རང་སྦྱོང་བྱས་ཡིན། དེ་རིང་ང་རྣམ་པ་ཚོ་ལ་གཅིག་ཐོན་ཡིན། འོ་དེ་ཅི་ཙང་ང་བརྙན་ཐུང་བཟོས་ཡིན་ཡ། ག་རེ་ཐོན་ཡིན་རེད་ཤོག་ང་ཤ་ན་འགྲོ་ར། དེ་རིང་ངོ་མ་ཡོད་སྙིང་རྗེ་འདུག་ད། གནམ་གཤིས་དེ་ཡོད་སྙིང་རྗེ་པོ་འདུག་ང་ཚོ་བགོ་བཤའ་རྒྱག་གི་ཡོད་ར། ག་རེ་ཟེར་དེ་རང་སྦྱོང་བྱས་ཏེ་ཞོགས་པ་ཞོགས་ཚོགས་ཁ་ཤས་ཆེ་བ་ཞོགས་ཚོགས་འགྲོ་གི་རེད། ཁ་ཤས་དཔེ་ཆ་སྦྱངས་བསྡད་དགོས་རེད་ཞོགས་པ་ཞོགས་ཚོགས་ལ། ཨ་ནི་ད་ལྟ་དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་དེ་ང་ཚོ་གི་འདུ་ཁང་གསར་པ་དེ་ད་ག་ཤང་ཚར་རེད། འདུག་སེ་རེད། ད་ང་ཚོའི་འདུ་ཁང་གསར་པ་དེ་རེད། ད་ང་ཚོ་ག་རེ་བྱས་ལབ་ན་ང་ཚོ་སྒེའུ་ཁུང་ལ་ཁྲ་ཡོལ་ག་འདྲ་སེ་སྐྱོན་གྱི་ཡོད་ཤེས་ན་ཚ་ཤོག་དང་པོ་འདི་ང་ཚོ་གི་ཁྲ་ཡོལ་རེད། འདི་ཁྲ་ཡོལ་རེད་ར། ཨ་ནི་འདི་འདི་བྱེད་ཡོད་ཀྱི་ར། འདི་ག་ཅི་ན་ཡོད་ཀྱི་ཡོད་ཞུ་བ་ན་ར་ང་ཚོ་འདི་འདི་ལ་ག་ཚོད་འདི་ཕྱི་ལོགས་ནས་གྲང་མོ་མང་པོ་མ་ཡོང་ཆེད་དུ་ང་ཚོ་གནམ་གཤིས་གྲང་མོ་སྐབས་སུ་འདི་ལ་ཨ་ནི་འདི་ཉལ་ཆས་འདི་ཀྲ་ཀྲ་བྱས་ཏེ་གར་བཞག་གི་རེད། གར་བྱས་ན་ཡ་དེ་ནས་བྱས་ན་ཨ་ནི་ཡོད་ཤོག་འདི་དྲོ་དྲོ་ཆགས་ཀྱི་འདུག་བྱས་ཙང་འོ་འདི་བྱས་ན་གར་གྱི་ཡོད་རེད་ད། གཅིག་གཉིས་གསུམ། ད། འདི་ག་བཙུགས་པོ་ཅིག་ག་གི་ཡོད་ད་ང་ཚོ་ཡིན། ཁ་ཤས་ལ་དེ་ནས་ག་རེ་ཟེར་འགྱིག་ཤོག་གཡོགས་པ་བྱས་ན་དཔེ་དྲོ་པོ་ཆགས་ཀྱི་རེད་ལབ་ཀྱི་འདུག་འོ་འདི་བྱས་རྣམ་པ་ཚོ་ཚང་མ་ཡང་ཐ་མ་གཅིག་ལྟ་ད་ཡ། དེ་འདྲས་བྱས་ན་དཔེ་དྲོ་པོ་ཆགས་ཀྱི་རེད། ང་ཚོ་ཡང་དཔེ་དྲོ་པོ་ཆགས་ཀྱི་འདུག་ནས་ད་ད་སྒེའུ་ཁུང་ལ་དེ་གར་བཞག་གི་ར། དེ་སྒེའུ་ཁུང་རྒྱབ་ལོགས་ལ་ང་ཚོ་གི་བོད་ཀྱི་ཨ་ནི་རྒྱལ་དར་ཅིག་དང་རྒྱ་གར་གྱི་རྒྱལ་དར་ཅིག་གར་བཞག་ཡོད་ང་ཚོ། ད་རྣམ་པ་ཚོ་ད་ད་ང་། ག་རེ་བསྟན་ཡ་རེད་རྣམ་སྲས། ལབ་ད། ཨ་ཙི་ཙི་དང་པོ་དེ། ཅི་དང་ཅི། ཏུ་ཏུ། མི་ཤ་རེད། ད་དེ་རིང་ང་ཚོ་ག་རེ་བསྟན་ཡ་རེད་རྣམ་སྲས། ད་ང་ཚོ་དེ་ག་རེ་རེད། དེ་ང་ཚོ་གི་ག་རེ་རེད། ཞོ། དེ་ག་རེ་རེད། དེ་ཡ་རེད་ར། ང་ཚོ་ཁ་སང་། ཁ་སང་ང་ཚོ་ཁ་སང་དགོང་དག་ང་ཚོ་ག་རེ་བཟོས་ལབ་ནི་ར། ང་ཚོ་གི་ནི་དགོན་པའི་མ་བྱན་ལ་ཅི་ཅོ། པད་མ་ལགས་ཀྱིས་ང་ཚོ་ལ་ག་རེ་ལབ་སོང་ན་ངས་ལ་ར། ཁ་སང་ཧ་མ་ངོ་མ་ང་ཐབ་རེ་ག་འགྲོ་དུས་སྐབས་སུ་ང་ཚོ་ཞོ་བཟོ་རེད། འོ་འདི་ཅི་ཙང་ང་ཞོ་ག་ནས་བཟོ་ཐུབ་ཀྱི་ཡིན་ན་ཅིག་བཟོ་ཡིན་ཡ། ད་ལྟ་གོ་ཤོག་ཞོ་ལྟ་གོ། ད་ང་ཚོ་འདི་ཞོ་རེད། དེ་ཞོ་འདི་བཟོ་དུས་སྐབས་སུ་འདི་ནས་ནས་མཐུག་པོ་ཅིག་ཉལ་ཆས་མཐུག་པོ་ཅིག་གར་དགོས་རེད་ལབ་སོང་ར། ཅིག་གར་ཡོད་ད་གཅིག་གཉིས་ཟླ་གམ་གར་ཡོད། འདི་སྒང་ལ། འདི་གར་ཡོད་ཀྱང་ཀྲང་ཀྲང་ཇོ་ཆ་དེ་ལྟ་གོ་ཝེ། འདི་སྒང་ལ་ད་ཡང་ཉལ་ཆས་ཅིག་གར་བཞག་ཡོད་ད་ཞོ་ཆ་ཡོད་ན་མེད་ན་ལྟ་གོ་ལ། ཅིག་ཚ་བོ་འདུག་ད་ད་ཡ་ད་དེ་སི། ཞག་ཆ་དེ་ད་གོ། ཞོ་ཆ་ཡིན་གྱི་རེད། ཆ་ཡིན་ས་མ་རེད། ད་ང་ཚོ་ལྟ་ཡ་རེད། One, two, three. ང་མཉམ་དུ་ཡིན་ད། གཅིག་གཉིས་གསུམ། ཇང་ན་ན། ཞོ་ཆགས་མི་འདུག་བས། ཀ། ཞོ་ཆགས་མ་རེད་ཤག་ཊའིམ། ག་རེ་ཆགས་ཤག་ད། ད་ཞོ་ཅིག་ཆགས་མི་འདུག་ང་ཚོ་ཁ་སང་ཞོ་ཆགས་ཆགས་ཡ་ཅིག་ད་བཟོས་རེད། ཞོ་ཆགས་མི་འདུག་དེ་ནས་འོ་མ་འོ་མ་རེད་ཤག་ཁ་སང་ཞོ་ཅིག་བཟོས་ཡིན་པ། ད་ཞོ་ཆགས་ཡིན་གྱི་རེད་བསམ་སོང་ཡ་མི་འདུག་ད། ཧུ། འོ་མ་གི་དྲི་མ་རེད་ཤག་ཁ་སང་ཞོ་བླུགས་ཡ་ཏོག་ཙམ་ཉུང་དྲགས་ནོར་ཡིན་ན་ཧ་མ་སོང་ཡ། ཁ་སང་འདི་ལ་ད་ག་རེ་བླུགས་དགོས་རེད་ཞུ་བ་ཡིན་ན་ད། བྱེ་མ་ག་རང་བླུགས་ཡ་རེད་ཤག་ཨ་ནི་ཞོ་ཏོག་ཙམ་བླུགས་ཡ་རེད་ཤག་ཨ་ནི་ཏོག་ཙམ་སྐོལ་ཡ་ཉུང་དྲགས་ཡིན་གྱི་རེད་བསམ་གྱི་འདུག་ད་ཞོ་ཆགས་མི་འདུག་ད་ག་རེ་བྱེད་འོ་དེ། ད་ག་རེ་བྱས་ནམ་ཟེར། ཡོ། ཡོ་ཡིན་པས་ཏོ་ཡིན། ཡོ། ད་དེ་རིང་ཆ་འདི་ཆ་ཡ་གི། ཡ་གི་ཐ་མ་ཅིག་ང་ཚོ་རྗེས་ལ་འབད་བརྩོན་བྱས་ཡིན། ག་རེ་ཆགས་ཀྱི་ཡིན་ན་ཆགས་ཀྱི་མེད་ན་ད། དེ་ནི་ཆ་འདི་ཆ་ད་ད། འོ་མ་རེད་ཤག་ཞོ་མ་རེད་འདུག་ད། ད་ང་ཚོ་རང་སྦྱོང་བྱས་རེད། རང་སྦྱོང་། ད་རང་སྦྱོང་དེ་ཆུ་ཚོད་8་པ་ནས་འགོ་ཚུགས་རེད། ད་ཆུ་ཚོད་8་པ་སེམས་མི་འདུག་ཡ་ཡ་བའི། ཀོ། གང་མང་མང་ངའི་བརྙན་ཐུང་དེ་གཟིགས་རོགས་གནང་། རྗེས་རྗེས་ལ་ག་རེ་བརྙན་ཐུང་བཟོ་དགོས་ཡོད་རྣམ་པ་ཚང་མ་མཆན་འདེབས་རོགས་གནང་ཞུ་ཡིན། ད་སང་ཉིན་གནངས་ཉིན་གཞེས་ཉིན་ང་ཚོ་ཡིག་རྩིས་རེད། ཡ་ད་དབྱིན་ཇི་ཡིག་རྩིས་དེ་ཨོ་ཆགས་སོང་བསམ་བསམ་བྱེད་བྱུང་སོང་། ཡ་ཡ་བའི། རྗེས་ལ་ཐུག་གོ། རྣམ་པ་ཚང་མ་ཡང་ལ་སྐད་ཆག་པོ་གནང་རོགས་གནང་།